ད་གཤམ་དེ་ལ་ང་ཚོ་སློབ་ཚན་འགོ་ཚུགས། ད་གཤམ་ལ། དབང་པོ་ལྔ་ཡི་ནང་ནས་མགོ་ནད་བྱས་མིག་ནད་བྱས་ད་གོང་དུ་སོང་ཟིན་པ། ད་དེ་མགོ་མིག་རྣ་བ་བྱས། ད་རྣ་བ་གི་དབང་པོ་ལྔ་ཡི་ནང་ནས་དེ་ནས་སྒྲ་འཛིན་གྱི་དབང་པོ་རྣ་བའི་གནས་དེ་ཡིན་པ་དང་། ད་རྣ་བ་དེ་ནས་དེ་ནས་སྒྲ་འཛིན་གྱི་དབང་པོའི་རྟེན་དེ་ལྟ་བུ་དེ་རེད། དེ་ནས་འདི་འགྲེམས་ཕྱོགས་ཀྱི་དབང་དུ་བྱས་ན་ནི། དེ་ནི་མཁལ་མ་གཉིས་དང་འབྲེལ་བ་ཡོད་པ་དེ་ལྟ་བུ་དེ་རེད། དེ་འདྲ་ཡིན་དུས། ད་རྣ་བའི་ནད་ལ་རྣ་མཆོག་རྣ་མཆོག་ཟེར་རྒྱུ་དེ་ད་འདི་ཁམས་ཀྱི་ཡུལ་སྐད་ལ་རྣ་མཆོག་ཟེར་བ་རེད། ད་ང་རང་ཚོ་གཞུང་ནང་ལ་རྣ་སྦབ་ཟེར། གསོ་དཔྱད་ཀྱི་གཞུང་དེ་ཚོ་ནང་ལ་མང་ཆེ་ས་དེ་ད་ཕྱི་ལ་ཁྱབ་པ་འདྲ་པོ་བྱས་ན་རྣ་སྦབ་རེད། རེད་བ། འོ་དེ་རྣ་བ་གི་རྣ་བ་ནང་གི་དྲི་མ་དེ་ལ་དེ་ནས་རྣ་སྦབ་ཟེར་གྱི་དེ་རེད། ད་འདི་ལ་རྣ་མཆོག་ཞེས་བརྗོད་པ་ཡིན་པ་རེད། འོ་དེ་འདྲ་ཡིན་དུས་རྣ་བའི་ནད་ལ་རྣ་མཆོག་ཤ་སྲིན་བྱས། ད་རྣ་སྦབ་དེ་རྣ་བའི་ནང་གི་དྲི་མ་དེ་ལ་རྣ་བའི་བུ་ག་ནང་ལ་ད་བུ་ག་རང་རང་སོ་སོ་ནང་ལ་ད་དྲི་མ་རེ་རེ་ཡོད་རེད་བ། འོ་ད་དེ་ཁོ་རང་དེ་འདྲ་ཡིན་དུས་རྣ་བའི་ནང་གི་དེ་ལ་རྣ་མཆོག་ཟེར། ད་འདི་ཁམས་ཀྱི་སྐད་འདྲ་པོ་ཡིན་དུས་དེ་རྣ་མཆོག་ཞེས་བརྗོད་པ་ཡིན་པ་རེད། རྣ་བའི་ནང་ལ་ད་སྐྱག་པ་དངོས་སུ་དོ་ཡོད་མ་རེད། ད་འདི་རྣ་བའི་དྲི་མ་དེ་དྲེག་པ་དེ་དེ་གི་མིང་བྱས། ད་གཞུང་གསོ་དཔྱད་ཀྱི་གཞུང་ནང་ལ་རྣ་སྦབ་ཞེས་བརྗོད་པ་ཡིན་པ་རེད། འོ་ད་དེ་གི་མིང་གི་རྣམ་གྲངས་འདྲ་པོ་དེ་འདྲ་བྱས། ད་རྣ་མཆོག་ཟེར་ཁམས་ཀྱི་ཡུལ་སྐད་འདྲ་པོ་དེ་རེད། དེ་ནས་མཛད་པ་པོ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་ཁོང་རེད་དེ། དེ་ནས་ཁམས་ཀྱི་ཕྱོགས་ལ་འཁྲུངས་པ་ཡིན་དུས་ད་འདི་གི་ཡུལ་སྐད་འདྲ་པོ་དེ་དེ་ནས་དེ་ནང་ལ་བཞག་ནས་དེ་གསུངས་ཡོད་པ་དེ་འདྲ་ཅིག་རེད། རྣ་བའི་ནད་ལ་རྣ་མཆོག་ཤ་སྲིན་འུར་སྒྲ་ཅན་རླུང་ཡིན་པས་ཟེར། དེ་ནས་རྣ་མཆོག་ཤ་སྲིན་སྲིན་དེ་འདྲ་ཅིག་ཡིན་པ། དེ་ནས་རྣ་བའི་ནང་དུ་ལ་རྟག་ཏུ་འུར་སྒྲ་གྲགས་བསྡད་པ་དེ་ཚོ་ཐམས་ཅད་ནི་དེ་འདྲའི་གི་ནད་བྱུང་ན་ནི་དེ་ནས་རྣ་ནད་རླུང་ལས་གྱུར་པ་གི་རྣ་བའི་རྣ་ནད་རླུང་ལས་གྱུར་པ་དེ་ལྟ་བུ་ཡིན་པས་ཅེས། ཡིན་པས་དེ་ལ་དེ་ནས་གཉེན་པོ་དེ་ཤིང་ཀུན་25། ད་རྗེ་བཙུན་གཡུ་ཐོག་གསར་མ་ཡོན་ཏན་མགོན་པོས་མཛད་པ་ཡིན་པ་ཤིང་ཀུན་25འི་ཕྱེ་མ་དེ་འདྲའི་ཕྱེ་མ་དེ་འདྲའི་རས་ཐུམ་ནང་ལ་ད་སེང་རས་འདྲ་པོ་དེ་འདྲའི། སེང་རས་འདྲ་པོ་དེ་འདྲ་གི་ནང་ལ་ཚུར་གཏུམ། དེ་ནི་མར་ཁུ་དེ་ནང་ལ་བཙོ། བཙོས་ནས་ནི་ཅུང་ཟད་དེ་ད་དེ་དྲོད་ཆེ་བ་མ་ཡིན་པ། དྲོད་མེད་པ་མ་ཡིན་པ། མར་ཁུ་དེ་ཁོལ་བ་མ་ཡིན་པ་ད་དྲོ་གྲང་སྙོམས་པོ་དེ་འདྲ་རེད་དགོངས་དུས་ཨ་ནི་དེ་ཤིང་ཀུན་25ཕྱེ་མ་རས་ཐུམ་བཙོས་བཞག་པ་དེ་ཅུང་ཟད་ཙམ་གྱིས་མར་བཙིར་ནས། རྣ་བའི་བུ་ག་ནང་ལ་དེ་བཙིར་ནས་ཨ་ནི་ཐིགས་པ་གཅིག་གཉིས་གཉིས་བྱས་ཏེ་མར་རྣ་བ་ལ་འགྲོ་བ་བྱས། ད་མང་པོ་ཞེ་པོ་དེ་འདྲའི་བླུག་ཉན་གི་མ་རེད་ལ། བཙིར་བའམ། ཡང་ན་ཐོག་མ་ནས་དབུགས་གཅོད་སྐྱུག་པའི་ཕྱེ་མ། ད་དབུགས་གཅོད་སྐྱུག་པ་ཟེར་རྒྱུ་དེ་དབུགས་གཅོད་རྣ་བའི་ནད་སེལ་འབོད་པ་གཞུང་ཟེར་རྒྱུའི་ནང་ལ་དབུགས་གཅོད་ཀྱི་ཕན་ཡོན་ནུས་པ་ཅུང་ཟད་དེ་ལྟ་བུ་ཅིག་ཡོད་པ། དབུགས་གཅོད་རྣ་བའི་ནད་སེལ་འབོད་པ་གཞུང་ཟེར་རྒྱུ་དེ། ད་དབུགས་གཅོད་སྐྱུག་པ་བྱས། ད་དབུགས་གཅོད་ལྔ་པ་དེ་བྱང་པ་ལྷུན་སྡིངས་བདུད་རྩི་འཇོམས་མེད་རེད། ད་འདི་དབུགས་གཅོད་སྐྱུག་པ་དེ་སུས་མཛད་པ་ཡིན་ནམ། ལྷུན་སྡིངས་པ་གི་གསུང་ཡིན་པ་མེད་གོ། ད་དབུགས་གཅོད་ལྔ་པ་དེ་ལྷུན་སྡིངས་བདུད་རྩི་འཇོམས་མེད་ཀྱི་གསུང་རེད། དེ་དབུགས་གཅོད་སྐྱུག་པ་དེ་ད་སུ་ཡིན་ན་དེ་ད་ལྟ་གསལ་པོ་ཅིག་མེད་ལ། འོ་ད་དབུགས་གཅོད་ལྔ་པ་དེ་ལྷུན་སྡིངས་བདུད་རྩི་འཇོམས་མེད་ཀྱི་རྒྱུད་དགོངས་དགོས་འདོད་ཀུན་འབྱུང་ནང་ལ་གསུངས་ཡོད་པ་རེད། ད་སྨན་རྩིས་ཁང་དུ་དེ་ཚོ་ནང་ལ་དབུགས་གཅོད་ལྔ་པ་དེ་དེ་ནས། རྣ་བ་ནང་གཏོང་ཡག་གི་སྨན་དེ་དབུགས་གཅོད་ལྔ་པ་དེ་གཏོང་གི་རེད། ཐོག་མ་ནས་དབུགས་གཅོད་ལྔ་པ་དེ་བྱང་པ་ལྷུན་སྡིངས་བདུད་རྩི་འཇོམས་མེད་ཀྱི་རྒྱུད་དགོངས་དགོས་འདོད་ཀུན་འབྱུང་ནང་ལ་བཞུགས་ཡོད་པ་རེད། ལྷུན་སྡིངས་པ་གི་གསུང་རེད། འོ་དེ་འདྲ་ཡིན་དུས་དབུགས་གཅོད་སྐྱུག་པའི་ཕྱེ་མ་རས་ཐུམ་མ་བཙོས་བླུགས་ནས་སྣ་ཁུང་དགག་བྱས། ད་དབུགས་གཅོད་སྐྱུག་པའི་ཕྱེ་མ་དེ་ཡང་རས་ཀྱི་དེ་སེང་རས་ལྟ་བུ་དེ་འདྲའི་ནང་ཐུམ་བུ་བྱས། ད་ལྟ་གོང་དུ་དེ་ནས་ཤིང་ཀུན་25དང་གཅིག་མཚུངས་བྱས། མར་ཁུ་ནང་ལ་བཙོས། མ་བཙོས་བླུགས་ནས་སྣ་ཁུང་དགག་ཟེར། ད་ཐིགས་པ་དེ་མར་དེ་གཅིག་གཉིས་གསུམ་ཟེར་གྱི་མར་བཙིར། སྣ་ཁུང་ནང་ལ་དགག་ཟེར་ནས་དེ་སྣ་ཁུང་ནང་ལ་མར་དེ་བླུགས་པའི་དོན། དེ་འདྲའི་རྣ་བ་ད་རླུང་ཞུགས་པ་དེ་འདྲ་ཡིན་པ་རེད། འོ་དེ་འདྲའི་སྣ་ཁུང་དགག་བྱས། སྔ་མ་ནས་རླུང་ནད་སྤྱི་ཡི། ཤིང་ཀུན་25ནི་རླུང་ནད་སྤྱི་ཡི་གཉེན་པོའི་སྨན་ཡིན་པ་དང་། ཕྱི་མ་དེ་ནི་རྣ་བ་གི་དེ་ནི་སྒོས་ཀྱི་སྨན་ཡིན་པ་རེད། སྒོས་ཀྱི་གཉེན་པོ་ཡིན་པ་རེད། དབུགས་གཅོད་རྣ་བའི་ནད་སེལ་འབོད་པ་གཞུང་ཟེར་གསུངས་ཡོད་པ། འོ་དེ་འདྲ་ཡིན་དུས་རྣ་ནད་རྣ་བའི་ནད་ཀྱི་སྒོས་ཀྱི་གཉེན་པོ་ཡིན་པ་རེད། སྔ་མ་དེ་རླུང་ནད་སྤྱི་ཡི་གཉེན་པོ་ཡིན་པ་རེད། མ་གཏོགས་དེ་ནས་རྣ་བ་གི་སྒོས་ཀྱི་གཉེན་པོ་མ་རེད་དེ། ཡིན་ནའི་དེ་ད་ རྣ་ལྕགས་དེ་ཤ་ཁ་དོག་ཤ་ཟིང་ཟིང་ཡིན་པ་དེ་འདྲ་གི་དུས་རྟག་ཏུ་རྣ་བ་ནང་ནས་འུར་སྒྲ་སྒྲོག་ཐུབ་པ་དེ་འདྲ་བྱུང་སོང་ན་ནི་རླུང་གི་ནད། རྣ་བ་ལ་རླུང་ཞུགས་པ་ནད་ཡིན། རླུང་ལས་གྱུར་པའི་ནད་ཡིན་པས། འོ་ད་དེ་འདྲ་བསྟེན་དགོས་ཟེར། ད་སྔ་མ་ཤིང་ཀུན་25 དེ་རླུང་ནད་བཞི་ཡི་གཉེན་པོ་སྨན་གྱི། ཕྱི་མ་དེ་དབུགས་གཅོད་བཅུ་པ་དེ་རྣ་བའི་སྒོས་ཀྱི་གཉེན་པོ་ཡིན་པས། འོ་དེ་སྣ་ཁུང་འགག་ཟེར། ད་འདི་གཉིས་ཀ་དེ་དེ་ནས་སེང་རས་ལྟ་བུ་དེ་ཚོ་ནང་ལ་ཕྱེ་མ་དེ་བླུགས། དེ་མར་ཁུ་ནང་ལ་བཙོས་ཚེ་བཙོས་ནས་དེ་ནས་གྲང་དྲོ་སྙོམས་པ་གི་སྐབས་སུ་ལ་ཚ་དྲགས་པ་མ་ཡིན་པ་གྲང་དྲགས་པ་མ་ཡིན་པ། དེ་གྲང་དྲགས་ན་ནི་མར་ཁུ་དེ་མར་བླུགས་དུས་དེ་ནི་དྲོད་མེད་པ་ཡིན་དུས་དེ་ནི་རླུང་སེལ་ཐུབ་མ་རེད། དེ་ནི་གྲང་དྲོ་སྙོམས་པ་གི་དུས་སུ་ལ་དེ་ནི་རྣ་བ་ནང་ལ་ཐིགས་པ་ཆུང་ཆུང་ཁ་ཤས་ཀྱི་འགྲོ་བ་ཅིག་ད་དེ་ཚོ་མང་པོ་ཞེ་པོ་དེ་འདྲ་སྣ་ཁུང་ཏག་ཏག་བྱེད་པ་འདྲ་པོ་དེ་འདྲའི་བླུགས་མི་ཉན་པ་དེ་འདྲ་རེད། སྣ་ཁུང་འགག་ཅེས། འོན་པ་ཡིན་ན་མ་ཟོས་པར་བསྟེན་ཅེས། ད་ཨ་མཆོག་དེ་ནི་རྩ་བ་ནས་མི་གོ་མཁན་དེ་འདྲའི་རིགས་ཡིན་ན་ནི་དེ་ནི་མ་ཟོས་བར་དུ་བསྟེན་དགོས་པ་རེད་ཟེར། ད་དེ་ཡོང་ན་ནི་དེ་གཅིག་གཅིག་ཏུ་ཕན་གི་རེད། གཅིག་གཅིག་ཏུ་ཕན་གི་མ་རེད་བ། འོ་དེ་ནས་ཕན་པ་ཡིན་ན་ནི་མ་ཟོས་བར་དུ་བསྟེན། དེ་ནས་མ་ཕན་པ་ཡིན་ན་ནི་ད་དེ་བསྟེན་ན་ཅིག་ཕན་ཐོགས་ཆེ་མེད་པ་དེ་འདྲ་པོ་ཅིག་ན་རེད། འོན་པ་ཡིན་ན་མ་ཟོས་པར་བསྟེན་ཅེས། རྣ་བའི་བུ་ག་ནས་ད་འདི་ལྕེ་གཅིག་གཅོད་ཐབས་ཡིན་པ་རེད། རྣ་བའི་བུ་ག་ནས་ཕྱོགས་བཞིར་ནད་པ་རང་གི་མཚོན་རེ་བཞག་པར་དཔྲལ་བའི་ཚུགས་འཇོག་ཅེས། འོ་ད་དེ་ནས་རྣ་བའི་བུ་ག་གི་ཕྱོགས་བཞི་ད་ལྟ་མིག་གི་རྒྱལ་མོ་གི་ཕྱོགས་བཞི་ན་མཚོན་རེ་རེ་བཞག་སྟེ། དེ་ནས་སྒྲིབ་སྲུང་བཀག་ཡ་འདྲ་པོ་ཅིག་ཡོད་པ་དེ་ལྟ་བུ་ཅིག་རྣ་བའི་བུ་ག་ནས་ཕྱོགས་བཞི་དེ་ལ་དེ་ནས་འོ་སྟེང་དུ་ལ་ཡར་མཚོན་གང་། འོག་ཏུ་ལ་མར་མཚོན་གང་། གཡས་སུ་ལ་མཚོན་གང་། གཡོན་དུ་ལ་མཚོན་གང་བཞག་པའི་མཚོན་རེ་བཞག་པ་གི་གནས་སུ། འོ་དེ་ནས་དཔྲལ་བ་གི་ཚུགས་རེ་རེ་བྱས་ན་དེ་ནས་རྣ་བ་གི་འོན་པ་དེ་ཚོ་འོ་དེ་ནས་སྒོ་འབྱེད་པར་བྱེད་པ་དང་། དེ་ནས་སྔ་མ་དེ་ཚོ་དེ་ག་རེ་ཟེར་གི་རེད། སྒྲ་ཆེར་མི་ཐོས་པ་དེ་ཚོ་ལ་ཡང་ཕན་པ་ཡོད་པ་དེ་ལྟ་བུ་ཅིག་དེ་ནས་དབང་པོ་དེ་ཡང་གསལ་བར་བྱེད་པའི་གི་དེ་ནས་གྲོགས་བྱེད་པ་དེ་ལྟ་བུ་ཅིག་ཡིན་པ་རེད། ཁོང་སྨན་ཡང་བསྟེན་ཟེར། ད་འདི་ཁོང་སྨན་རྣ་བ་ལ་ཁོང་སྨན་ག་རེ་བསྟེན་དགོས་ཟེར། རྣ་བ་དེ་ད་ལྟ་གོང་དུ་ཞུས་པ་ལྟ་བུ་དེ་ནི་མཁལ་མ་དང་འབྲེལ་ཆེ་བ། འབྲེལ་འཇོག་དབང་གིས་མཁལ་མ་དང་འབྲེལ་ཆེ་བ་ཡིན་པ་རེད། དེ་ནས་མཁལ་མ་ལ་ཕན་པའི་ཁོང་སྨན་དེ། འོ་ད་དེ་ནས་དཔེར་ན་རྒྱུད་ཀྱི་ཨ་རུ་བཅུ་པ་འདྲ་པོ་དང་། སོག་མའི་བཅུ་པ་འདྲ་པོ་དང་། དེ་ནས་འོ་དེ་ནས་ང་ཕོད་པ་གི་དེ་ནས་ཨ་རུ་24་འབའ་སང་ལྷ་ཡི་ལུང་བསྟན་ཟེར་གྱི་འདྲ་པོ་དེ་འདྲའི་འདྲ་པོ་དང་། དེ་ནས་རྣ་བ་ནང་ལ་ཁྲག་འདྲ་པོ་དེ་འདྲའི་ཁྲག་དང་རྣག་འདྲ་པོ་དེ་འདྲའི་དོན་པའི་སྐབས་སུ་ལ་ནི་དེ་ནས་ཨ་རུ་18་དེ་དེ་བསྟེན་པ་འདྲ་པོ། འོ་དེ་འདྲའི་དེ་གང་ལ་གང་འོས་བསྟེན། དེ་ཁྱེད་རེ་ཁོང་སྨན་དེ་ད་འདི་ཚོ་བསྟེན་དགོས་པའི་རྒྱུ་མཚན་ཁྱེད་རེ་ཟེར་ན་རྣ་བ་དང་དེ་ནས་དེ་གཉིས་དེ། མཁལ་མ་གཉིས་དེ་ཕན་ཚུན་འབྲེལ་འཇོག་གོང་གི་དེ་ལྟ་བུ་ཡིན་པ་རེད། དེ་ནི་རྣ་བ་ལ་སྒེར་གྱི་སྨན་ཁོང་སྨན་ཟེར་ད་གཞན་དག་ཡོད་མ་རེད། འོ་ཁོང་སྨན་ཡང་བསྟེན་བྱས། ཁྲག་ཤས་ཆེ་ཞིང་རྣ་བ་གཟེར་བ་ལ། རྣ་རྒྱབ་ལྗོན་ཤིང་ངམ་བུ་ཚ་ཟེར་བ་དེ་ལྟ་བས་ཕན་བྱས། ད་ཁྲག་གི་ཤས་ཆེ་ཞིང་། དེ་ནས་རྣ་བ་ནང་ལ་གཟེར་བདེ་བ་དེ་ཚོ་ལ། གཟེར་བདེ་བ་དེ་འདྲའི་ཟུག་རྔུ་ཆེ་བ་ཟུག་རྔུ་ཡོད་པ་དེ་འདྲའི་ལ་ནི་རྣ་རྒྱབ་ལྗོན་ཤིང་དེ་ལྟར་གསུངས། རྣ་བའི་ཕྱི་ནང་ལྗོན་ཤིང་བཞི་ཟེར། གསུང་ཀ་བ་གི་སྡོམ་ཚིག་ནང་ལ་གསུངས་ཡོད་པ། རྣ་བའི་ཕྱི་ནང་སྡོམ་དེ་རྣ་བའི་ཕྱི་ནང་ལྗོན་ཤིང་བཞི་ཟེར། རྣ་བ་རེ་རེ་ལ་ཕྱི་ལྗོན་དང་ནང་ལྗོན་གཉིས་གཉིས་ཡོད་པ། རྣ་བ་གཉིས་ལ་དེ་ནི་ལྗོན་ཤིང་བཞི། ཕྱི་ལྗོན་གཉིས་ནང་ལྗོན་གཉིས་དང་བཞི་ཡོད་རེད་བ། དེ་ལ་བརྟེན་ནས་གསུང་ཀ་བ་བློ་གྲོས་རྒྱལ་པོ་གིས་དེ་ནས་སྡོམ་ཚིག་ནང་ལ་རྟ་སྐད་སྡོམ་ཚིག་ནང་ལ་རྣ་བ་ཕྱི་ནང་ལྗོན་ཤིང་བཞི་ཟེར། འོ་དེ་ལྟ་བུ་ཞིག་གསུངས་ཡོད་པ། ད་དེ་ནང་ནས་རྣ་རྒྱབ་ལྗོན་ཤིང་ཟེར། རྣ་བའི་ཕྱི་གི་ལྗོན་ཤིང་གཉིས་ཏེ། ད་འདི་ནི་རྣ་བའི་བུ་ག་ནས་དེ་ད་དེ་ནང་ནས་ཕར་མཚོན་གང་བཞག་པའི་གནས་སུ་རེད། ད་འདི་དེ་ལ་ཡར་ཟུག་བདེ་བ་ལྗོན་ཤིང་ཟེར་ནས། དེ་ནས་འདིའི་ཐོག་ལ་ཡར་ཟུག་བདེ་བ་ལྗོན་ཤིང་ཟེར་ནས་ཡང་རྩ་ཡ། གཞུག་ལ་རྩ་བ་དེ་རྩ་དེ་ཡིན་འདུག་པ། ཡར་ཡལ་ག་འདྲ་པོ་དེ་ཡར་གྱེན་ལ་བྱས་བསྡད་པ་ཡིན་པ་དེ། རྣ་བ་གི་ཕྱི་ནང་རེ་རེ་ལ་ལྗོན་ཤིང་གཉིས་རེ་གཉིས་རེ། ཕྱི་ལ་གཅིག་དང་ནང་ལ་གཅིག་ཡོད་པ། ད་དེ་ནི་རྣ་རྒྱབ་ཀྱི་ལྗོན་ཤིང་དེ། ད་རྣ་རྒྱབ་ལྗོན་ཤིང་ནི་རྣ་བའི་བུ་གའི་ཐད་ནས་རྣ་རྒྱབ་ཏུ་སོར་བཞི་རང་ཉིད་ཀྱི་མཚོན་གང་བཞག་པའི་གནས་ཀྱི་རྣ་བ་དང་འབྲེལ་བའི་རྟ་རྩ་ལ་བྱ་སྟེ། རྙིང་མ་གྲངས་ཅན་ལས། ལྗོན་ཤིང་རྣ་བའི་བུག་སྟེ་ཕྱི་ནང་དུ། མཚོན་རེ་བཅད་ལྟར་རྣ་བའི་རྣག་ཁྲག་དང་། མགོ་བྱའི་མདུན་རྒྱབ་གང་ན་གང་ན་དེ་ལྟར་ཕན་ཟེར། མགོ་བྱའི་མདུན་རྒྱབ་གང་ན་དེ་ལྟར་ཕན་ཟེར། འོ་དེ་དེ་དག་གིས་འགྲིག་པ་བྱེད། འོ་རྣ་རྒྱབ་ལྗོན་ཤིང་ཟེར་རྒྱུ་དེ། ད་རྣ་བའི་ནང་གི་ལྗོན་ཤིང་དང་རྣ་བའི་རྒྱབ་ཀྱི་ལྗོན་ཤིང་གཉིས་ཡོད་རེད། ད་ལྟ་འདི་དགོས་པ་དེ་རྣ་བའི་རྒྱབ་ཀྱི་ལྗོན་ཤིང་དེ་ཡིན་པ་རེད། འོ་དེ་རྣ་བའི་བུ་ག་ནས་མཚོན་གང་རྒྱབ་སུ་བཞག་པའི་གནས་དེ་ལ། དེ་ནི་རྣ་རྒྱབ་ལྗོན་ཤིང་ཟེར། འོ་དེ་འདྲ་ཡིན་དུས། རྣ་རྒྱབ་ལྗོན་ཤིང་ངམ། རྣ་བའི་རྒྱབ་ཀྱི་ལྗོན་ཤིང་། གོང་དུ་བཤད་མ་ཐག་པའི་ལྗོན་ཤིང་དེ་ངམ། ཡང་ན་བ་ཙ་ཟེར་བ་དེ་ལྟ་བས་ཕན་བྱས། ད་བ་ཙ་དེ་གཤམ་ལ་སྦ་བ་སྐབས་སུ་ཡོད་པ་རེད་ལོ། ད་འདི་བ་ཙ་དེ་འདི་སྐབས་སུ་ལ་དེ་ནས་ཞོག་མེད་མ་མ་བ་ཙ་ཟེར་གྱི་དེ་རྣ་བ་གི་རྩེ་དེ་ལ་ཡོད་པ། རྣ་བའི་རྩེ་དེ་ལ་དེ་ནས་བ་ཙ་ཟེར་གྱི་དེ་སྦ་བ་དང་དེ་ནས་འབྲེལ་བ་ཡོད་པ་ཙ་དེ་དེ་ནས་རྣ་བའི་རྩེ་དེ་ལ་ཡོད་རེད། དེ་ནས་སྦ་བ་སྐབས་སུ་དེ་ནས་ཞུ་ཆོག་པ་བྱེད། རྣ་རྒྱབ་ལྗོན་ཤིང་ངམ། བ་ཙ་ཟེར་བ་དེ་ལྟ་བས་ཕན་ཟེར། དེ་ནས་གཙོ་ཆེ་བ་དེ་བ་ཙ་དེ་དེ་ནས་སྦ་བ་གི་དེ་ནས་རྩ་དེ་རེད། དེ་ལྟ་འགྲོ་དུས་ད་བ་ཙ་ཟེར་སྦ་བ་དེ་ཚོ་སྐད་ནང་ལ་རྨེན་བུ་འཁྲུགས་པའི་ནད་དེ་འདྲའི་སྦ་བ་ཟེར་གྱི་ཆེན་པོ་ཡོང་བ་དེ་ལ་དེ་ནི་སྒོས་རྩ་རེད། དེ་ད་འདི་ཡང་དེ་དེ་ལ་རྣ་བ་གི་ནད་ལ་ཕན་པ་ཡིན་གསུངས། ཁོ་རྣ་བའི་གི་རྩ་དེ་རེད་བ། དེ་ཕན་པའི་རྒྱུ་མཚན་འདྲ་པོ་དེ་འོན་ཏེ་གང་ཉེ་གང་བྱེད་རྩ་ལ་ལྟར་ཟེར་གསུངས་ཡོད་བ། ཁྲོ་ཆེ་བྱེད་ཀྱི་རྣ་བ་ཟེར་བ་ལ་རྣ་རྒྱབ་ལྗོན་ཤིང་ངམ་བ་ཙ་ཟེར་བ་དེ་ལྟ་བས་ཕན་བྱེད། རྣ་ཟུར་ཁ་བྱང་ལ། རྣ་བའི་ཟུར་ངོས་ཁ་བྱང་ལ་ནི་ལག་བཞིན་བསིལ་བའི་ཁུ་བ་བླུགས་བྱེད། རྣ་བ་ནང་ལ་ཟུག་བྱེད་པ་དེ་ཚོ་རྣ་བ་ནང་ལ་ན་ཚ་འདྲ་པོ་དེ་ཟུག་རྔུ་དེ་འདྲ་ན་ཟུག་དེ་འདྲ་རྣ་བ་ནང་ལ་ཟུག་རྔུ་དེ་ན་ཟུག་དེ་འདྲ་འབྱུང་བ་དེ་ཚོ་ཁ་བྱང་འདྲ་པོ་དེ་འདྲ་ཡིན་ན་ནི། དེ་ནས་ལག་གཞོན་བཙིར་བའི་ལག་སྤུ་གཞོན་ནུ་དེ་འདྲའི་བཙིར་བའི་ཁུ་བ་དེ་བླུགས་ཟེར། ད་ལྟ་ལག་སྤུ་གཞོན་ནུ་དང་ལག་སྤུ་རྒན་པ་ཟེར་རྒྱུ་དེ། དེ་ནས་བཤད་ན་ལག་སྤུ་ཆུང་ཆུང་གང་ལ་གཞོན་ནུ་ཟེར་གི་རེད། ལག་སྤུ་དེ་ཆེན་པོ་དེ་འདྲའི་ཚུལ་སོང་དང་རྒན་པོ་ཟེར་གི་རེད་དེ། སྐར་མ་དྲང་སྲོང་རིགས་ཀྱིས་མ་ཤར་བའི་སྔོན་དུ་ལ་དེ་ནས་བྱུང་བ་དེ་ཚོ་ལ་ལག་སྤུ་གཞོན་ནུ་ཟེར། དྲང་སྲོང་དེ་ནས་སྐར་མ་རིགས་ཀྱི་དེ་ཤར་ཚར་བའི་རྗེས་སུ་གི་ལག་སྤུ་དེ་ཚོ་ལ་དེ་ནས་ལག་རྒན་ཟེར། འོ་དེ་འདྲ་པོ་ཅིག་དེ་འདྲའི་དེ། གསོ་དཔྱད་བསྟན་བཅོས་ནང་ལ་ད་ལག་སྤུ་རྒན་གཞོན་གྱི་དབྱེ་བ་འདྲ་པོ་བྱེད་དུས་དེ་ལྟ་བུ་ཅིག་བྱེད་དགོས་ཟེར། དེ་ནས་དེ་འདྲའི་གསུངས་འདུག་ན་ཟུག་ཁ་བྱང་ལ་ལག་གཞོན་བཙིར་བའི་ཁུ་བ་བླུགས་ཟེར། ལག་སྤུ་གཞོན་ནུ་བཙིར་བའི་དེ་ནས་ད་བཙིར་བ་ཟེར་གོ་དུས་ལག་སྤུ་གཞོན་ནུ་དེ་དེ་ནས་ལག་བརྡར་ནང་བརྡར། ལག་བརྡར་ནང་བརྡར་ནས་ཨ་ནི་སེང་རས་ལྟ་བུ་དེ་འདྲ་གི་སྣོད་ཀྱི་ནང་བླུགས། འོ་ད་དེར་མར་བཙིར་དགོས་དུས་དེ་ནས་ལག་སྤུ་ཁུ་བ་ཐམས་ཅད་དེ་མར་རྒྱུག་ཡོང་རེད་བ། འོ་དེ་འདྲའི་ཐིགས་པ་དེ་རྣ་བ་ནང་ལ་བླུགས། འོ་ད་འདི་ཡང་རྣ་བ་ལ་མཆོག་ཏུ་གྱུར་པ་ཕན་པ་དེ་འདྲ་ཅིག་རེད། རྣག་ཟགས་ཡང་རྣག་ཟགས་ན། རྣག་ཟགས་ནའང་དེ་ལྟར་རའམ་ར་གཅིན་བླུགས་ཟེར། ད་རྣ་བ་ནང་ནས་དེ་ནས་རྣག་འདྲ་པོ་དེ་འདྲའི། འོ་དེ་ནས་རྣག་འདྲ་པོ་འཛག་བསྡད་པ་དེ་འདྲ་བྱུང་སོང་ན་ནི། དེ་ནས་གོང་དུ་བཤད་པ་ལྟར་དེ་ལྟར་རའམ་ཟེར། ད་དེ་ལྟར་རའམ་ཟེར་དགོས་རྒྱུ་དེ། དེ་ནས་ལག་སྤུ་དེ་བཙིར་བའི་ཁུ་བ་བླུགས་ན་ཕན་གི་རེད་དེ། དེ་ལྟར་རའམ། ཡང་ན་ནི། དེ་ནས་ར་མཐུག་པོ་གི། ར་མཐུག་པོ་གི་གཅིན་པ་དེ་བླུགས་ན། དེ་རྣ་བའི་ནང་ལ་བླུགས་ན་ཕན་གི་རེད་གསུངས། ད་ཟུག་བྱེད་ཅིང་འོན་ན། དེ་ནས་ན་ཟུག་ལྡང་བ་དང་རྣ་བའི་ནང་ལ་ན་ཟུག་ལྡང་བ་དང་ལྷན་ཅིག་ཏུ་རྣ་བའི་སྒྲ་མི་ཐོས་པ་འོན་པ་དེ་འདྲ་བྱུང་ན་ནི། དེ་ནས་ཨ་རུ་ར་དང་རུ་ཏ་གཉིས་ཀྱི་ཕྱེ་མ། ད་འདི་རྒྱུད་ནང་ལ་གསུངས་ཡོད་བ། རུ་ཏ་ཨ་རུ་ར་ཡི་ཁུ་བ་ཡིས། རྣ་བའི་རྣག་འཁྲུགས་ཟུག་གཟེར་འཇོམས་པར་བྱེད་ཟེར། དེ་ནས་ཕྱི་མ་རྒྱུད་ཀྱི་ཐང་གི་ལེའུ་ནང་ལ་གསུངས་ཡོད་བ། རུ་ཏ་ཨ་རུ་ར་ཡི་ཁུ་བ་ཡིས། རྣ་བའི་རྣག་འཁྲུགས་ཟུག་གཟེར་འཇོམས་པར་བྱེད་ཟེར། འོ་དེ་འདྲ་ཡིན་དུས་ད་རྣ་བ་ནང་ལ་ན་ཟུག་ཆེན་པོ་གཏོང་བ་དང་དེ་ནས་རྣ་བའི་སྒྲ་མི་ཐོས་པ་དེ་བྱུང་སོང་ན་ནི། དེ་ནས་ཨ་རུ་ར་གསེར་མདོག་དང་། དེ་ནས་ཤ་པུ་རུ་ཏ་གཉིས་ཀྱི་ཕྱེ་མ། འོ་རས་དོང་ནང་ལ་མ་བཙོས་པ་ལྟར་བྱས་བཙོས་ནས་དེ་ནས་ཐིགས་པ་དེ་བཙིར་ནས་དེ་ནས་རྣ་བའི་བུ་ག་ནང་བླུགས་ན་གཟེར་ཟུག་དེ་འཇོམས་པ་དང་། རྣག་ཁྲག་དེ་འཇོམས་འགྲོ་བ་ཡིན་པ་བྱས། འོ་ད་འདི་རྒྱུད་ཀྱི་དགོངས་པ་རེད། གཟེར་འཁྱོག་ཅིང་རྣ་མཆོག་སྣུམ་ཤས་ཡོད་པ་ཁྲག་དང་སྲིན་ཡིན་པས་སྲིན་བཅོས་བྱ་ཟེར། ད་གཟེར་དེ་དེ་ནི་འཁྱོག་ཟེར་དགོས་དུས་དེ་ཟུག་རྔུ་དྲག་པོ་དེ་འདྲ་བྱས་རླུང་འཁྱོག་པ་ལྟ་བུ་གློ་བུར་དུ་རེ་རེ་ཟེར་ཡང་། དེ་ལྟས་ཟེར་གྱི་གཟེར་དེ་བྱས་ཡང་རེ་རེ་ལྡང་རླུང་འཁྱོག་པ་ལྟ་བུ་དེ་འདྲ་བྱས་དུས་ཞེ་སྡང་རེ་མོས་བྱས་པ་དེ་འདྲ་གཟེར་འཁྱོག་བསྡད་པ་དེ་འདྲ་བྱུང་བ་དང་། དེ་ནས་རྣ་བའི་ནང་གི་རྣ་བབས། རྣ་བའི་ནང་གི་སྙེ་མ་རྣ་བབས་འམ་རྣ་ལྕགས་ཞེས་པ་དེ་དེ་ནས་སྣུམ་ཤས་ཡོད་པ། དེ་ཞག་རྩི་འདྲ་པོ་ཅིག་འགོས་བསྡད་པའི་བཟོ་ལྟ་འདྲ་པོ་ཅིག་ཡོད་པ་དེ་འདྲ་ཡིན་ན་ནི། དེ་ནས་ཁྲག་ལས་གྱུར་པ་གི་སྣ་ནད་དང་ཡང་ན་སྲིན་ལས་གྱུར་པའི་སྣ་ནད་ཡིན་པས། ཁྲག་དང་སྲིན་ཡིན་པས་ཟེར། ཁྲག་ལས་གྱུར་པའི་དེ་ནས་སྣ་ནད་དང་སྲིན་ལས་གྱུར་པ་གི་རྣ་བའི་ནད་ཡིན་པས། དེ་ནི་སེམས་སྐྱོ་ཞེས་བྱ་བ་བྲལ་ཟེར། ད་སེམས་སྐྱོ་ཅེས་ཟེར་འོང་དུས་དེ་ནི་འཆི་མེད་སེམས་གསལ་འདྲ་བོ་དང་། རྒྱུད་ཀྱི་བྱེ་ཐང་དྲུག་པ། བྱེ་ཐང་བདུན་པ་ལྟ་བུ་དང་། ཡང་ན་གུར་གུམ་13ཐོག་ལ་གོང་དུ་སྨོས་མ་ཐག་པའི་དེ་ནི་རྩེ་གསུམ་བསྣན་པ་གི་དེ་ནི་དེ་ལྟ་བུ་སྣང་བ་དང་། ཡང་ན་གུར་གུམ་13ཐོག་ལ་ཆུ་ལྔ་བསྣན་པའི་དེ་ནི་གུར་ཆུང་གི་སྦྱོར་བ་ལ་སོགས་པ་དེ་འདྲའི་སེམས་སྐྱོ་དེ་དེ་བྱེད་དགོས་པ་ཡིན་པ་རེད། ད་རྣ་བའི་ནང་ལ་ཟུག་འདྲ་བོ་དེ་འདྲའི་དང་རྣག་ཁྲག་འདྲ་བོ་དེ་འདྲའི་ཡོང་བ་དེ་ཚོ་ལ་ནི་ཨ་རུ་18དེ་བཏང་ན་དེ་དཔེ་མི་སྲིད་པ་ཕན་པོ་ཡོད་པ་འདྲ་བོ་དེ་འདྲ་རེད། ཁོ་མཁལ་མ་དང་དེ་ནི་རྣ་བ་གཉིས་ཕན་ཚུན་འབྲེལ་འཇོག་གོང་གི་དེ་ནི་འབྲེལ་བ་ཡོད་དུས་དེ་ཚོ་ལ་གོང་གི་རྣ་བ་ལ་ཟུག་བྱས་པ་དེ་ཚོ་དང་ད་ལ་ནི་དེ་ནི་ཨ་རུ་18དེ་ཕན་ཆེ་བ་དང་། འོ་དེ་ནི་རྣ་བ་ནང་ནས་འུར་སྒྲ་འདྲ་བོ་གྲགས་བསྡད་པ་དེ་ཚོ་ལ་ནི་དེ་ནི་རླུང་གི་སྨན་དང་དེ་ནི་དེ་གཉིས་དེ་བརྟག་པ་སྤྲད་ནས། འོ་ཨ་རུ་24འདྲ་བོ་བརྟག་པ་སྤྲད་ན་ཕན་ཆེ་བ་འདྲ་བོ་དེ་འདྲའི་འདྲ་བོ་དེ་འདྲའི་འདུག་རྣ་ནད་ལ་མཁའ་སྤྱོད་བྱེད་པའི་མཐུ་ཅན། རྣ་བའི་ནད་ཐམས་ཅད་ལ་ཨ་རུ་18། རྣ་བའི་ནད་ཐམས་ཅད་ལ་ཟེར་བ་ད་རླུང་ལས་གྱུར་པ་དང་མཁྲིས་པ་ལས་གྱུར་པ་དང་བད་ཀན་ལས་གྱུར་པ། འོ་ཁྲག་ལས་གྱུར་པ་སྲིན་ལས་གྱུར་པ་དེ་དག་ཐམས་ཅད་རྣ་ནད་ཐམས་ཅད་ཟེར་བ་འདི་གོང་དུ་སྨོས་མ་ཐག་པའི་རྣ་བའི་ནད་སྤྱི་ལ་ནི། ད་ནད་ཐམས་ཅད་ཟེར་བ་འདི་སྤྱི་ལ་རེད་བ། རྣ་བའི་ནད་སྤྱི་ལ་ནི་ཨ་རུ་18། ཨ་རུ་18མར་ཁུ་དང་སྦྱར་ནས། ད་མར་ཁུ་དང་ག་འདྲས་སྦྱར་གི་རེད། མར་ཞིབ་ཞིབ་བཟོས། དེ་ནས་མར་ཁུ་ནང་བཞོན། དེ་ནས་དེ་སེང་རས་ལྟ་བུ་ཅིག་གི་སྣོད་ཐོག་ལ་དེ་ཚུར་བླུགས། ཨ་ནི་དེ་ཚ་དྲགས་པ་དང་གྲང་དྲགས་པ་མ་ཡིན་པ་བྱས་ནས་རྣ་བའི་ནང་དུ་ཐིགས་པ་རེ་འགའ་དེ་བླུགས་ན་ཕན་ཆེ་ཞིང་ཅེས། སྤྱིར་ཡང་རྣ་ནད་ལ་མཁའ་སྤྱོད་བྱེད་པའི་མཐུ་ཅན་ཟེར། ད་རྣ་ནད་ལ་མཁའ་སྤྱོད་བྱེད་པའི་མཐུ་ཅན་ཞེས་གསུངས་པ་ནི། རྣ་བ་དང་མཁལ་མ་གཉིས་འབྲེལ་འཇོག་དབང་གིས་གསུངས་པ་ཡིན་ཏེ། བེ་བུམ་ནག་པོ་ལས། སྤྱིར་ན་སྣ་ཡི་ནད་རྣམས་ཀུན། སྣ་ཡི་ནད་རྣམས་ཀུན་གློ་ཡི་ནད་ལས་འོང་བ་ཡིན། ལྕེ་དང་མིག་དང་རྣ་བ་དང་། མ་མཆུ་ལ་སོགས་སྒོ་བཞི་ལས། ནང་རྟགས་སོ་སོར་འཆར་བ་ཀུན། རིམ་པ་བཞིན་དུ་ཤེས་པར་བྱ། ནང་རྟགས་ཕྱི་རུ་འཆར་བ་འདི། ནོར་བ་མེད་ཕྱིར་ཡིད་ལ་དཔྱོད་ཟེར། ནང་གི་རྟགས་དེ་ཕྱི་རུ་འཆར་བ་འདི་ནོར་བ་མེད་ཕྱིར་ཡིད་ལ་དཔྱོད། བཅོས་ཀྱང་དེ་བཞིན་ཤེས་པར་བྱ་ཟེར། དེ་ནས་བེ་བུམ་ནག་པོ་ནང་ལ་དེ་ལྟ་བུ་གསུངས་འདུག་འདི་ཨ་ཚ་ཕྱག་སྟོང་དེ་ཨོ་རྒྱན་རྒྱལ་པོའི་བླ་སྨན་པ་རེད། ད་ལྟ་ང་རང་ཚོ་དེ་ཨ་བུ་ཧན་ཟེར་དེ་ད་ལྟ་དེ་གི་ལུང་པ་དེ་རེད། འོ་དེ་གི་དེ་འདྲའི་གསུངས་འདུག་བཅོས་ཀྱང་དེ་བཞིན་ཤེས་པར་བྱ་ཞེས་དང་། དེ་བཞིན་དུ་སྨན་དཔྱད་ཟླ་བའི་རྒྱལ་པོ་ལས། སྙིང་གི་སྒོ་ནས་ལྕེ་ལ་བརྟག། ལྕེ་སྐམ་ཐིགས་པ་ཚ་བས་འཆི། ལྕེ་དཀར་ཤ་འཁྱག་བད་ཀན་ཏེ། ལྕེ་སྐམ་རྩུབ་པ་མཁྲིས་པ་སྟེ། ནག་ལ་རྩུབ་པ་རླུང་ཡིན་ཏེ། དམར་ལ་སྐམ་ཞིང་རྩུབ་པ་དང་། ལྕེ་ལ་ཁྲག་འཁྲུ་རླུང་ཁྲག་གོ། གློ་ཡི་སྒོ་ནས་སྣ་ཡིན་ཏེ། སྣ་སྲུང་སྣ་སོགས་སྣ་སྒོ་ཟ། མཆིན་པའི་སྒོ་ནས་མིག་ཡིན་ཏེ། མིག་ལྡོག་སྨིན་མ་ལྡོག་པའོ། མཆེར་པའི་སྒོ་ནས་མཆུ་ཡིན་ཏེ། མཆུ་ཁའི་མཆུ་དང་ཤ་ལ་སོགས། མཁལ་མའི་སྒོ་ནས་རྣ་བའོ་ཟེར། འོ་ད་མཁལ་མ་དེ་ལ་དེ་ལྟ་བུ་གྱི་འབྲེལ་འཇོག་གོང་གི་དེ་ལྟ་བུ་ཡིན་པ་རེད། དེ་བཞིན་དུ་ས་སྐྱ་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་མཛད་པའི་གསོ་བྱེད་རྒྱལ་པོའི་སྐོམ་མཛོད་ལས། སྙིང་ལ་ནད་ཡོད་ན་ལྕེ་སྐམ། སྦྲིད་པ་མི་ཐོན། གློ་བ་ལ་ནད་ཡོད་ན་སྣ་འགག་གློ་འོང་། མཆིན་པ་ལ་ནད་ཡོད་ན་མིག་དམར་ཚ། གཡའ་མི་ཤེས། མཆེར་པ་ལ་ནད་ཡོད་ན་མཆུ་སྨུག་མཁལ་མ་ལ་ནད་ཡོད་ན་རྣ་བས་མི་ཐོས་སོ་ཟེར། འོ་འདི་ད་ང་རང་ཚོ་འདིའི་སྐབས་ལ་མཁལ་མ་དེ་མཁོ་བོ་རེད། དེ་ཡིན་དེ་ཞོར་དུ་ལ་ད་འདི་ཚོ་ཐམས་ཅད་དེ་ཤེས་པ་དེ་གལ་ཆེན་པོ་རེད། ཡ་གི་བེ་བུམ་ནག་པོ་ནང་ལ་སྤྱིར་ན་སྣ་ཡི་ནད་རྣམས་ལ། གློ་ཡི་ནད་ལས་འོང་བ་ཡིན། ལྕེ་དང་མིག་དང་རྣ་བ་དང་། མ་མཆུ་ལ་སོགས་སྒོ་བཞི་ལས། ནང་རྟགས་སོ་སོར་འཆར་བ་ཀུན། རིམ་པ་བཞིན་དུ་ཤེས་པར་བྱ། ནང་རྟགས་ཕྱི་རུ་འཆར་བ་འདི། ནང་གི་རྟགས་ཕྱི་རུ་འཆར་བ་འདི། ནོར་བ་མེད་ཕྱིར་ཡིད་ལ་དཔྱོད། བཅོས་ཀྱང་དེ་བཞིན་ཤེས་པར་བྱ་ཟེར། འོ་ད་སྨན་བཅོས་ཐོག་དེ་ཚོ་ཡིན་གཅིག་མིན་གཅིག་ཤེས་དགོས་རེད། རོགས་པ་བྱེད་དགོས། འོ་དེ་ནས་དེ་བཞིན་དུ་ནང་སྦྱོང་སྒྲོན་མེ་ཟེར་གྱི་དེ་ནང་ལ། སྙིང་གི་སྒོ་ནས་ལྕེ་ལ་ཐུག་སྟེ། སྙིང་ལ་ཁྲག་ཞུགས་ན་ལྕེ་འགས། མཁྲིས་པ་ལ་ཞུགས་ན་སེར། བད་ཀན་ཞུགས་ན་དཀར། རླུང་ཞུགས་ན་རོ་མི་ཚོར། གློ་བའི་སྒོ་སྣ་ལ་ཐུག་སྟེ། གློ་བ་ལ་ཁྲག་ཞུགས་ན་སྣ་ཁྲག་འོང་། མཁྲིས་པ་ལ་ཞུགས་ན་སྣ་སེར། བད་ཀན་ཞུགས་ན་སྣ་སུབ་པོ་འོང་། རླུང་ཞུགས་ན་དྲི་མི་ཚོར། མཆིན་པའི་སྒོ་མིག་ལ་ཐུག་མཁྲིས་པ་ཞུགས་ན་སེར། ཁྲག་ཞུགས་ན་དམར། བད་ཀན་ཞུགས་ན་སྐྱ་རེངས་ལོང་དུ་འགྲོ། རླུང་ཞུགས་ན་མཆིལ་མ་མང་ཞིང་ཚ། མཆེར་པའི་སྒོ་ནས་མཆུ་ལ་ཐུག་མཁྲིས་པ་ཞུགས་ན་སེར། ཁྲག་ཞུགས་ན་མཆུ་ནག་ཅིང་ངོ་ཤེས་མང་། བད་ཀན་ཞུགས་ན་ཤ་བོར་འོང་། རླུང་ཞུགས་ན་མཆུ་འགས་སོ། མཁལ་མའི་སྒོ་རྣ་བ་ལ་ཐུག་སྟེ། མཁྲིས་པ་ཞུགས་ན་སེར། ཁྲག་ཞུགས་ན་སྡོམ་པ་ཉམས་ཆེ། བད་ཀན་ཞུགས་ན་འུར་སྒྲ་ཆེ། རླུང་ཞུགས་ན་སིང་སིང་ཟེར་ཞིང་སྒྲ་མི་ཚོར་རོ། འོ་ད་དེ་ལྟ་བུ་ཅིག་གསུངས་པ་རེད། འོ་དེ་སྔགས་གཞན་དང་དབུ་སྔགས་གཉིས་ཕན་ཚུན་འགྲན་སྦྱོར་གྱི་རྟོག་དཔྱོད་གནང་། ད་འདིར་དེང་སང་ལ་ཁ་ཤས་ཀྱིས་འདི་བོད་ཀྱི་གསོ་བ་རིག་པ་ནང་ལ་དེ་དབང་པོ་ལྔ་དང་དོན་ལྔ་གཉིས་འགྲན་སྦྱོར་བྱེད་ཡ་དེ། དེ་ནས་རྒྱ་ནག་གི་ལུགས་ཡར་ཤན་ཞུགས་པ་རེད་ཟེར་དེ་འདྲའི་ཁ་ཤས་ཀྱིས་ཡང་རྩོམ་བྲིས་པ་དེ་འདྲ་འདུག་ལ། ད་འདི་ཁོ་རང་གིས་དེ་བལྟས་ཚེ་ཀྱི་ནོར་སོང་བ་རེད། ཅི་རེད་ཟེར་ན་དེ། ད་ལྟ་གོང་གི་ལུང་དེ་ཚོ། ཨ་ཚབ་ཕྱག་སྟོང་གིས་གསུངས་ཏེ། ཨ་ཚབ་ཕྱག་སྟོང་ཨོ་རྒྱན་གྱི་སྨན་པ་རེད་ད། ཨོ་རྒྱན་རྒྱལ་པོ་གི་བླ་སྨན་པ་རེད། དེ་ཨོ་རྒྱན་གྱི་ལུང་པ་ནང་ལ་དེ་ལྟ་བུ་ལྟ་བུ་རེད། ད་ལྟ་ནང་འཇོམས་སྒྲོན་མེ་ཟེར་རྒྱུ་དེ་ཀོ་ཀོ་དེ་ལུང་དྲངས་རྒྱུ་དེ་རྒྱ་གར་གྱི་གསོ་བ་རིག་པ་རེད། དེ་རྒྱ་གར་ལ་དེ་འདྲའི་ཕར་ཤན་ཞུགས་ཟེར་ན་དེ་ཁས་ལེན་ཡིན། འདི་ཚོ་ང་རང་ཚོ་དེང་སང་མི་ཁ་ཤས་ཀྱིས་སོ་སོ་གི་ལྟོ་གོས་ཀྱི་ཆེད་དུ་སྙན་གྲགས་ཀྱི་ཆེད་དུ་ལ་དེ་ནས་རྩོམ་འདྲ་མི་འདྲ་བྱས་བསྡད་མཁན་དེ་འདྲ་འདུག་ག། དེ་ཁུངས་གང་ལ་བརྟེན་ནས་གསུངས་པ་རེད། ད་ལྟ་སྟག་གཟིག་གི་དེ་ཨ་རབ་ཀྱི་ལུང་པ་ནང་གི་གསོ་བ་རིག་པ་དེ་ཚོ་ལ་གང་ག་དེ་དོན་ལྔ་སྣོད་དྲུག་དང་དབང་པོ་ལྔ་གཉིས་འགྲན་སྦྱོར་ཡོད་པ་དེ་འདྲ་ཡིན་པ་དེ་འདྲ་བཤད་ཀྱི་འདུག། རྒྱ་གར་གྱི་ཨ་ཡུར་བེ་ད་ཟེར་དེ་ནང་ལ་དབང་པོ་ལྔ་དང་དོན་ལྔ་སྣོད་དྲུག་གཉིས་འགྲན་སྦྱོར་ཡོད་པ་དེ་འདྲ་བཤད་ཀྱི་འདུག། དེ་བཞིན་དུ་ད་ལྟ་དེ་ག་རེ་ཟེར་གྱི་རེད། ཡོ་རོབ་ཀྱི་ས་ཆ་ལ་དེ་གྷི་རི་སི་ཟེར་དེ། ད་ལྟ་ང་རང་ཚོ་མིང་ལ་ག་རེ་ཟེར་གོ། འོ་ཤེ་ལ་ཟེར་གྱི་དེ། ཤེ་ལ་ཟེར་གྱི་དེ་རྒྱལ་ཁབ་དེ་གི་གསོ་བ་རིག་པ་གཉིས་པ་དེ་ལ་དོན་ལྔ་དང་དབང་པོ་ལྔ་གཉིས་འགྲན་སྦྱོར་ཡོད་པ་དེ་འདྲ་པོ་ཅིག་རེད་འདུག་ག། སྔོན་མ་གི་གནའ་རབས་ཀྱི་རིག་གཞུང་རྙིང་པ་དེ་ཚོ་གང་ག་ཐམས་ཅད་ལ་དེ་འདྲའི་བཞེད་སྲོལ་འདྲ་པོ་ཅིག། ཁོ་དེ་ཁོ་རིག་གཞུང་དེ་མཉམ་དུ་མཉམ་དུ་བྱུང་བ་ཅིག་རེད་མ་གཏོགས་སུ་གཅིག་སྔ་ལ་དེ་ཕྱིན་ཡོད་མ་རེད། གཅིག་གིས་གཅིག་ལ་ཤུགས་རྒྱག་པ་དེ་འདྲ་མ་རེད། ཁོ་དེ་རིག་གནས་དེ་ཚོ་གཅིག་ཡ་ཁོ་དེ་དུས་ཀྱི་རིག་གནས་གང་ག་ཐམས་ཅད་ལ་རྒྱ་གར་གྱི་གསོ་བ་རིག་པ་ཡིན་ན་རེད། བོད་ཀྱི་གསོ་བ་རིག་པ་ཡིན་ན་རེད། རྒྱ་ནག་གི་གསོ་བ་རིག་པ་ཡིན་ན་རེད། སྟག་གཟིག་གི་གསོ་བ་རིག་པ་ཡིན་ན་རེད། འོ་དེ་བཞིན་དུ་དེ་ཤེ་ལ་གི་གསོ་བ་རིག་པ་ཡིན། དེ་ཚོ་གང་ག་ལ་དེ་ནས་དོན་ལྔ་སྣོད་དྲུག་དེ་འགྲན་སྦྱོར་དེ་འདྲ་ཅིག་འདུག། ང་རང་ཚོ་བོད་ཀྱི་གསོ་བ་རིག་པ་གཅིག་པོ་མ་རེད། རྒྱ་གར་གྱི་གསོ་བ་རིག་པ་གཅིག་པོ་མ་རེད། རྒྱ་ནག་གི་གསོ་བ་རིག་པ་གཅིག་པོ་མ་རེད། སྐབས་དེ་ལ་ཁོ་རང་གང་ག་ཐམས་ཅད་ཁྱབ་བརྡལ་དུ་ད་ཁྱབ་འགྲོ། བྱས་ཙང་དེ་ཚོ་དེ་ཚོ་ཟེར་རྒྱག་པ་དེ་ད་དེ་ཚེ་ཐལ་དྲགས་པ་འདྲ་པོ་ཅིག། ང་བྱས་ན་ད་དེ་ཚོ་དགའ་པོ་མེད་ལ། རང་ཉིད་དགའ་པོ་མེད། དེ་རང་རང་སོ་སོ་ལྟ་བ་རེ་རེ་ཡོད་རེད་བ། དེ་བོད་ཀྱི་གསོ་བ་རིག་པ་དེ་གནའ་བོའི་གསོ་རིག་ཆེན་པོ་བཞི་གི་ནང་ནས་གཅིག་རེད། འོ་དེ་འདྲའི་གཅིག་ཁོ་རང་རིགས་གཅིག་རེད། རིགས་གཅིག་ཡིན་དུས་དེ་ལ་ཁོ་རང་གསོ་བ་རིག་པ་ལ་རིག་པའི་གཞུང་ལུགས་ཡོད་རེད། ལག་ལེན་ཡོད་རེད། བོད་ཀྱི་གསོ་བ་རིག་པ་ལ་ཁོ་རང་བོད་སྨན་ཁོ་རང་གི་དེ་ནི་རིག་གཞུང་ཆ་ཚང་བ་ཅིག་ཡོད་རེད། དེ་ཕྱག་ལེན་དེ་ཁོ་རང་གི་ལུགས་སྲོལ་མི་འདྲ་བ་དེ་འདྲ་པོ་ཅིག་ཡོད་རེད། བྱས་ཙང་འདི་ཚོ་དེ་ནི་སུ་དང་སུ་གི་རེད་ཟེར་དེ་ང་རང་ཚོ་ཁ་ཚོན་བཅད་ཐུབ་པ་ཅིག་རྩ་ནས་མ་རེད། ད་ཆོག་དེ་ག་འདྲ་ཟེར་དེ་ནི་གཞན་མ་གི་ཡུང་ལ་བལྟས་པས་དེ་ཡག་པོ་ཅིག་སྐད་ཆ་དྲིས་དགོས། སྟག་གཟིག་གི་གསོ་བ་རིག་པ་ཁྱོད་མཇལ་མྱོང་ཡོད་པས། རྒྱ་གར་གྱི་ཨ་ཡུར་བེ་ད་ནང་ག་རེ་ཡོད་མེད་དེ་ཁྱེད་ཀྱིས་མཇལ་མྱོང་ཡོད་པས། འོ་ད་ལྟ་དེ་དཔེར་ན་ཆ་མཚོན་དུ་བཤད་ན། ད་ལྟ་ལུང་སྔོན་མ་དང་པོ་དྲངས་ཡ་དེ། བལ་པོ་ནག་པོ་དེ། བལ་པོ་ནག་པོ་དེ་མཛད་པ་པོ་དེ། དེ་རེད། ཨ་ཚབ་ཕྱག་སྟོང་རེད། ཨ་ཚབ་ཕྱག་སྟོང་དེ་ཨོ་རྒྱན་རྒྱལ་པོ་གི་བླ་སྨན་པ་རེད། ཨོ་རྒྱན་རྒྱལ་པོ་དེ་ལ། དེ་བླ་སྨན་པ་ཡིན་ནས་གཞུང་དྲང་གི་ནད་བཟོས་ནས་བཙུན་མོ་ལ་མི་གཙང་ཤོར་ནས་ཉེས་པ་དེ་འདྲ་ཤོར་ནས་རྒྱལ་པོ་གི་ཡོན་ཏན་ཆེན་པོ་ཡོད་ཙང་དེ་བསད་དུ་མ་ཕོད་ནས་བསད་མ་ནུས་ནས། ད་ཤེས་ཡོན་ཅན་ཟེར་གྱི་དེ་བརྩི་བཀུར་དེ་འདྲ་བྱས་ནས་རྒྱལ་པོ་ཁོ་རང་གི་བཙུན་མོ་ལ་ད་སྨན་པ་གི་བཙུན་མོ་ལ་མི་གཙང་ཤོར་ཡོད་རེད་དེ། ད་རྒྱལ་པོ་དཔེ་མི་སྲིད་པ་ད་ཁོང་ཁྲོ་ཟ་གི་རེད། རེད་བ། ཁོང་ཁྲོ་ཟ་ཡོད་རེད་དེ། ཡིན་ནས་ད་བསད་བཞག་ན་འདི་ཤེས་ཡོན་ཅན་ཆེན་པོ་འདི་འདྲ་པོ་ཅིག་རེད། དེ་འདི་བསད་ན་ད་ཤིན་ཏུ་ནས་ཕངས་པོ་རེད་དགོངས་ནས། དེ་ནས་ལག་པ་གཉིས་དེ། ཨ་ཚབ་ཕྱག་སྟོང་གི་ཕྱག་ལག་གཉིས་དེ་དེ་ནས་བཅད་ནས་ཨ་ནི་བོད་དང་དེ་ཨ་བུ་ཧན་དང་དེ་འདི་དེ་གཉིས་ས་མཚམས་དེ་འདྲ་བསྡད་པ་ཡིན་དུས། དེ་ནས་ཁོ་རང་གི་ཡབ་ཛི་ན་མི་ཏྲ་གི་མངའ་རིས་ཀྱི་ས་ཆ་དེ་ནང་མ་སླེབས་བར་དུ་ཚུར་གཤེགས། ཨ་ནི་ད་ ད་ཁྱོད་རང་དེ། དེ་རིང་བཟུང་སྟེ་ད་དེ་ནི་ཨོ་རྒྱན་ལུང་པ་ནང་ལ་ད་དེ་རྒྱལ་པོ་གི་བཀའ་རྒྱ་བསྐྱེད་ཁྱབ་པ་རེད། དེ་ནི་ཚུར་མ་ཡོང་། དེ་ནི་ད་བོད་གངས་ཅན་ལྗོངས་ལ་དེ་ནི་ཁྱོད་རང་སྡོད་ནས་དེ་ནི་འགྲོ་བ་ནད་པའི་དོན་བྱེད་ཟེར་ནས། དེ་ནི་ཛི་ན་མི་ཏྲ་གི་ཚུར་མངའ་རིས་ཀྱི་ས་ཆ་ལ་ཚུར་སྐྱེལ། འོ་དེ་འདྲ་བྱེད་ས་ཡོད་བ། དེ་འདི་གི་གསུང་རེད་ད། འོ་ཞེ་ན་སྣ་ཡི་ནད་རྣམས་ཀུན། གློ་ཡི་ནད་ལས་འོང་བ་ཡིན། ལྕེ་དང་མིག་དང་རྣ་བ་དང་། མ་མཆུ་ལ་སོགས་སྒོ་བཞི་ལ། ནད་རྟགས་སོ་སོར་འཆར་བ། རིམ་པ་བཞིན་དུ་ཤེས་པར་བྱ། ནང་རྟགས་ཕྱི་རུ་འཆར་བ་ནི། ནོར་བ་མེད་ཅིང་ཡིད་ལ་འདུ། བཅོས་ཀྱང་དེ་བཞིན་ཤེས་པར་བྱེད་ཟེར། འོ་འདི་ཨོ་རྒྱན་རྒྱལ་པོའི་བླ་སྨན་པ་རེད། དེ་ཨོ་རྒྱན་དེ་སྐབས་དེ་ལ་རྒྱ་གར་གྱི་ཆ་ཤས་ཅིག་རེད། ད་འདི་ཕྱིས་སུ་ལ་དེ་རྒྱ་གར་དེ་དབྱིན་ཇི་གི་ཡུན་རིང་པོ་ལ་དེ་དབྱིན་འགོག་གི་ད་མི་སེར་སྤེལ་ཡུལ་འདྲ་པོ་དེ་འདྲའི་ཆགས་ནས། རྒྱ་གར་དེ་རིམ་བཞིན་རིམ་བཞིན་རིམ་བཞིན་དེ་སྟོབས་ཤུགས་ཉམས། འོ་དེ་འདྲ་བྱས་ནས་ད་ད་ལྟ་རྒྱ་གར་དེ་རྒྱལ་ཁབ་མང་པོ་ཅིག་ཆགས་ཚར་འདུག་བ། ཨ་ནི་པ་ཀི་སི་ཐན་ཟེར་དེ་དང་ཨབ་གྷན་ཟེར་དེ་དང་བང་ག་ལ་ཟེར་དེ་མང་ཇ་ལ་རྒྱལ་ཁབ་ཟེར་དེ་ཚོ་གང་ག་ཐམས་ཅད་དེ་ཁོ་རྒྱ་གར་ཁོངས་རེད། འོ་དེ་ཚོ་ཐམས་ཅད་དེ་ཁོ་རང་དེ་རྗེས་མ་དབྱིན་ཇི་གི་ཕར་གཏོང་དགོས་འདུག་དེ་ཚོ་དཔེར་ན་རྒྱལ་ཁབ་སོ་སོ་ཆགས་པ་རེད། དེ་ངོ་མ་དེ་རྒྱ་གར་གྱི་ས་ཆ་རེད། དེ་ལྟར་རྣམ་འཇོམས་སྒྲོན་མེ་ཟེར་དེ་རྒྱ་གར་གྱི་གསོ་དཔྱད་ཀྱི་གཞུང་དེ་བོད་ལ་ཚུར་བསྒྱུར་ཡོད་པ་དེ་རེད། དེ་འདི་ཚོ་ནང་ལ་དེ་འདྲ་གསུངས་ཡོད། ད་དེ་ཚོ་ཨ་ནི་བསམ་བློ་ཡག་པོ་ཅིག་མ་གཏོང་ན་ང་ཚོའི་ཤོག་བུ་གཅིག་ལ་སྣག་ཚ་གཅིག་གིས་བྲིས་དུས་དུ་ལས་སླ་པོ་རེད་ལ། དཀའ་ལས་ཟེར་གལ་ཡོད་མ་རེད་བ། དེ་བྲིས་དུས་ལས་སླ་པོ་རེད་དེ། དེ་བྲིས་ཚར་དུས། དེ་ཁྱོད་རང་བྲིས་ཚར་བ་དེ་ལ་འགྲེལ་བཤད་ཅིག་བྱེད་དགོས་རེད་ད། འདི་ཚོ་བསམ་བློ་གཏོང་དགོས་གལ་ཆེན་པོ་རེད། ད་དེ་འདྲའི་བྱས་ལ་དེ་ནས། སྣ་རྒྱབ་ལྗོན་ཤིང་ངམ་བབ་རྩ་ཟེར་བ་དེ་ལྟར་བྱས། སྣ་ཟུར་ཁ་བྱང་ལ་ལག་གཞོན་བཙིར་བའི་ཁུ་བ་བླུགས། རྣག་བསགས་ནའང་དེ་ལྟར་རམ་ར་གཅིན་བླུགས། ཟུག་བྱེད་ཅིང་འོ་ན་ཨ་རུ་ར་དང་རུ་ཏ་གཉིས་ཀྱི་ཕྱེ་མ་རས་སྟོང་མ་ཚོས་ཀྱི་ཐིགས་པ་བཙིར་ནས་བླུགས། གཟེར་ཆུང་ཞིང་སྣ་ཆག་སྣུམ་ཤས་ཡོད་པ་དང་ཁྲག་དང་སྲིན་ཡོད་པའི་སྲིན་བཅོས་བྱ། རྣ་བའི་ནད་ཐམས་ཅད་ལ་ཨ་རུ་18 མར་ཁུ་དང་སྦྱར་ནས་བླུགས་ན་ཕན་ཆེ་ཞིང་ཕྱིར་ཡང་སྣ་ནད་ལ་མཁའ་སྤྱོད་རྒྱས་པའི་མཐུ་བྱེད་ཅེས། འོ་ད་ད་ལྟ་ང་ཚོ་ཁྲིད་མཚམས་དེ་ཡིན་པ། སོ་སྐྱག་ཤོར་ན། སོ་སྐྱག་ཤོར་ན་རྣ་བ་ནང་ལ་སོ་སྐྱག་འདྲ་པོ་དང་དེ་འབུ་འདྲ་པོ་དང་སྡོམ་འདྲ་པོ་དང་འོ་ད་དེ་འདྲའི་གི་རིགས་སོ་སྐྱག་ཤོར་སོང་ན་མཁན་ཤིང་ལོ་མ་བསྡུས་པའི་ཁུ་བ་བླུགས་པས་ཕན་ནོ་ཟེར། ད་འདི་དེ་མཁན་ཤ་གི་ལོ་མ་བླུགས་པའི་ཁུ་བ་དེ་དེ་ནི་བླུགས་ན་ད་དེ་དེ་ཚོ་ཐམས་ཅད་དེ་ཕར། དེ་མཁན་ཤིང་ལོ་མ་ལ་དྲི་མ་དེ་ངན་པ་དེ་འདྲ་ཡོད་རེད་བ། དེ་ནི་མཁན་ཤ་གི་ལོ་མ་དེ་དྲི་མ་དེ་གོ་འོང་དུས་དེ་ནི་དེ་ཚོ་ཐམས་ཅད་དེ་ཁུ་བ་དེ་བླུགས་ན་དེ་ནི་སོ་སྐྱག་ཐམས་ཅད་དེ་ཕྱི་ལ་ཕར་དོན་ཡོང་། འོ་དེ་འདྲ་གསུངས་འདུག་འོ་ཁུ་བ་བླུགས་པས་ཕན་ནོ་ཟེར་གྱི། ད་གཤམ་ལ་སྣ་གི་ནད་དེ་རེད། ད་སྣ་དེ་ནི་དེ་ནི་དྲི་སྣོམ་བྱེད་ཀྱི་དབང་པོའི་རྟེན་དང་། དེ་ནས་དེ་བཞིན་དུ་དེ་ནས་འདྲེན་མཆོག་གི་དབང་གིས་གློ་བ་དང་འབྲེལ་ཡོད་པ་དེ་ལྟ་བུ་ཅིག་རེད། ད་སྣ་དེ་ལ་ནད་གྱུར་ནས་དེ་ནས་སྣ་འགག་པ་དང་སྣ་འཚོང་བ་དང་། ད་ཅི་ཟེར་ན་སྣ་འགག་པ་དང་འཚོང་བ་ཟེར་རྒྱུ་ད་ལྟ་སྤྱིར་བཏང་སྐྱེས་པ་འདྲ་བོ་ཅིག་རེད་བ། སྣ་འགག་འཚོང་དེ་འདྲ། སྣ་འགག་འཚོང་དང་། ཡ་མའི་རླངས་པ་སོགས་ལ་ཚངས་པ་འོད་ཟེར་མེ་ལ་བཏབ་པའི་དུ་བ་སྣ་རྔུབ་ཅེས། ད་ཚངས་པ་འོད་ཟེར་ཟེར་དེ་ཁ་སང་ཁྲག་རླུང་སྐབས་སུ་བཤད་ཡོད་པ། འོ་དེ་ཚངས་པ་འོད་ཟེར་ཟེར་རྒྱུ་དེ་མཛད་པ་པོ་དེ་ལྷ་ཚངས་པ་གིས་བྱས། དེ་ནི་ཚངས་པའི་གསོ་དཔྱད་འབུམ་པ་ནང་བཤད་ཡོད་ཟེར། འོ་དེ་འདྲ་པོ་ཅིག་གསུངས་པ་ཡིན་པ་རེད། ཚངས་པ་འོད་ཟེར་ཟེར་རྒྱུ་དེ་ཁ་སང་དེ་དུ་བ་རྔུབ་བྱེད་ཀྱི་ད་དེ་ཁྲག་རླུང་གི་སྐབས་ལ་དུ་བ་འཐེན་ཡ་དེ། འོ་ད་འདི་ནང་ལ་དེ་ལྟ་བུ་ཅིག་དུ་བ་རྔུབ་ཟེར། ད་ཚངས་པ་འོད་ཟེར་དེ་སྲིན་གྱི་སྐབས་དེ་ནང་ཡང་སྲིན་སྨན་འདྲ་པོ་དེ་ཚོ་ཡོད་བསྡད་པ་དེ་འདྲ། དེ་འབུམ་ཁུ་ཚུར་གྱི་ལུགས་ཀྱི་ཡང་ཚངས་པ་འོད་ཟེར་གཞན་གྱི་དེ་འདྲ་འདུག་ད་འདི་ཁ་སང་གི་དེ་དང་གཅིག་པ་བྱས། ད་དེ་ཀོང་སྤྲུལ་རིན་པོ་ཆེ་གི་དེ་ཟིན་བྲིས་ནང་ལ་ད་འདི་གཉིས་གཅིག་པ་བྱས། ཚངས་པ་འོད་ཟེར་ཁ་སང་གི་དེ་དང་ད་རིང་དེ་གཉིས་གཅིག་པ་ཡིན་པ་བྱས། ད་སྣ་འཚོང་ཡ་འཚོང་དེ་ནི་དབུགས་འབྱིན་རྔུབ་དེ་བྱེད་མི་ཐུབ་པ་དེ་ཚོ་ལ་ད་འདི་གི་ཕན་པ་ཡིན་པ་བྱས། ད་འདི་ལ་གལ་སྲིད་སེལ་དགོས་ན། དེ་ནས་མེ་རུ་རྩེ་དང་ལོང་དོང་རྩེ་དང་བྱི་ཏང་ཀ་དེ་རྩེ་གསུམ་དེ་ཅུང་ཟད་ཅུང་ཟད་ཙམ་གྱིས་དེ་ནས་བཞག་ནའང་ད་མི་རུང་མེད་པ་དེ་ལྟ་བུ་ཅིག་རེད། ད་ཡར་མར་ཟེར་རྒྱུ་དེ་ལེགས་སྦྱར་གྱི་སྐད་བྱས། བོད་སྐད་དུ་བསྒྱུར་ན་ཤིང་བྱའི་སྐད་དུ་བྱས། འོ་དེ་ལྟ་བུ་ཡིན་པ་རེད། ད་ཡར་མར་དེ་ཀླད་སྲིན་གྱི་མིང་ཡིན་པ་རེད། ད་ཀླད་སྲིན་གྱི་མིང་། སྐད་དོད་སྣ་ཚོགས་གསལ་བ་ལས། ཡར་མར་ཞེས་པ་ལེགས་སྦྱར་སྐད། ཤིང་བྱའི་མིང་སྟེ་ཀླད་སྲིན་ནོ་ཟེར། འོ་ད་ཡར་མར་ཞེས་པ་དེ་ལེགས་སྦྱར་སྐད་ཡིན་ཟེར། ད་བོད་སྐད་དུ་བསྒྱུར་ན་ཤིང་བྱ་ཞེས་པའི་གི་སྐད་དོད་ཡིན་ཟེར་གསུངས་པ་རེད། འོ་ད་དེ་ང་རང་ཚོ་དེ་ཤིང་བྱ་གི་དེ་ཤིང་བྱའི་ཚེ་བདག་འདྲ་པོ་དེ་བསྙེན་པ་འདོན་དུས་ཨོཾ་ཡ་མ་རཱ་ཛ་ཟེར་དེ་འདྲའི་དེ་ཤིང་བྱ་གི་བསྙེན་པ་དེ་ཚོ་ལ་ཡོད་རེད་ལ། དེ་དག་གི་གནས་ས་ནི་དགོས་པ་ཀུན་འབྱུང་ལས། ཡར་མར་དཀར་ནག་ཁྲ་དང་གསུམ། མཁྲིས་སྲིན་ཡར་མར་རྒྱལ་པོ་དང་འདྲ་སྟེ་མཚོག་མ་ལ་གནས། ཁྲག་སྲིན་ཡར་མར་དམར་པོ་བཙུན་མོ་དང་འདྲ་སྟེ་པགས་པ་ལ་གནས། རླུང་སྲིན་ཡར་མར་དཀར་པོ་བློན་པོ་དང་འདྲ་སྟེ་ལྗོན་ཤིང་ལ་གནས་སོ་ཟེར། འོ་དེ་ཡར་མར་སོ་སོ་མགོ་གི་ཡར་མར་དེ་ཚོ་གནས་ས་དེ་ནི་གོང་མའི་དཀོན་མཆོག་བདེ་ལེགས་ཀྱིས་མཛད་པའི་དགོས་པ་ཀུན་འབྱུང་ནང་ལ་དེ་ལྟ་བུ་ཅིག་གསུངས་འདུག་ད་འདིའི་དེ་ལ་སོག་པོ་ལུང་རིགས་བསྟན་དར་གྱིས་དེ་ནས་ཡར་མར་ཟེར་རྒྱུ་དེ་ལེགས་སྦྱར་གྱི་སྐད་མ་རེད་ཟེར། བཏགས་མིང་རེད་ཟེར། དེ་འདྲ་གསུངས་ཀྱི་འདུག་སྟེ། དེ་ནས་ཁོང་རང་གིས་ད་དེ་ཚོ་རེད་ཟེར་ཏེ་ཐག་བཅད་ཀྱི་བལྟས་ཟེར་དེ་མ་འགྲིག་པ་རེད་བ། དེ་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱིས་ཡར་མར་དེ་ལེགས་སྦྱར་སྐད་རེད་ཟེར། ཤིང་བྱའི་སྐད་དོད་ཡིན་ཟེར་གསུངས་ཡོད། འདི་ཡ་གི་གོང་དུ་ལ་དེ་ནས་སྐད་དོད་སྣ་ཚོགས་གསལ་བ་ནང་ལ་ཡར་མར་ཞེས་པ་ལེགས་སྦྱར་གྱི་ཤིང་བྱའི་མིང་སྟེ་ཀླད་སྲིན་ནོ་ཟེར། འོ་དེ་ལྟ་བུ་ཅིག་གསུངས་པ་རེད། འདི་ཚོ་ད་སོག་པོ་གི་བྱས་པའི་བསྟན་བཅོས་དེ་ཚོ་ལ་ཞིབ་པོ་དེ་འདྲའི་ང་རང་ཚོ་བོད་ཀྱི་བསྟན་བཅོས་ཁུངས་མ་དེ་འདྲ་པོ་ཅིག་མ་རེད་ལ། ད་འདི་ཚོ་གི་སོག་པོ་ཟེར་དེ་དེ་འདྲའི་ཞིབ་པོ་དེ་འདྲའི་སོག་པོའི་བསྟན་བཅོས་བྲིས་བཞག་པ་དེ་ཚོ་ང་ནི་ཞིབ་པོ་ཅིག་ཡག་པོ་འདྲ་པོ་ཅིག་རེད་བསམ་དེ་འདྲའི་བསམ་གྱི་མི་འདུག་ཅིག་ཁུངས་ལྡན་འདྲ་པོ་ཅིག་དེ་འདྲ་རེད་བསམ་གྱི་མི་འདུག་མེད་པའི་རྒྱུ་མཚན་ཅི་རེད་ཟེར་ན། ཨ་ནི་འདི་འདྲའི་འདི་འདྲའི་འདི་འདྲ་མང་པོ་བཤད་བཞག་པ་དེ་འདྲ་འདུག་དེ་ནི་ཡར་མར་ཟེར་རྒྱུ་སོག་སྐད་རེད། དེ་བཏགས་མིང་། དེ་འདི་ནང་ལེགས་སྦྱར་སྐད་མིན་ཞིང་བཏགས་མིང་ཡིན་པ་གསུངས། དེ་ག་ནས་གསུངས་པ་རེད། སུས་གསུངས་པ་རེད། དེ་གནའ་རབས་དེ་གྲགས་ཤིང་གྲུབ་པ་གྲུབ་པ་མཁས་པ་དེ་འདྲས་དེ་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱིས་ནི་ཡར་མར་ཟེར་དེ་ཤིང་བྱའི་སྐད་དོད་ཡིན་གསུངས་འདུག་གོང་མའི་དཀོན་མཆོག་བདེ་ལེགས་ཀྱིས་དེ་ལྟ་བུ་ཞིག་གསུངས་འདུག་སྐད་དོད་སྣ་ཚོགས་ནང་གསལ་བ་ནང་ལ་དེ་ལྟ་བུ་ཞིག་གསུངས་འདུག་དེ་ཚོ་དང་། ལུང་རིགས་བསྟན་དར་བོད་ལ་ཀྱི་གོམ་པ་སྤོས་ནས་ཡོང་མ་མྱོང་བ་དེ་འདྲ་ཅིག་གི་རྩོམ་པ་གི་བསྟན་བཅོས་དེ་ཡག་རེད་ག་དེ་ང་རང་ཚོ་བོད་ཀྱི་དེ་ནི་ས་ཆེན་རྡོ་ཆེན་ཡིན་པ་གྲགས་ཤིང་གྲུབ་པ་གི་མཁས་པ་དེ་ཚོ་གི་བསྟན་བཅོས་ཀྱི་ཡག་རེད། དེ་ང་ཚོ་གདམ་དགོས་པ་རེད། སྔོན་མ་ང་རང་གི་དེ་སོག་པོ་ལུང་རིགས་བསྟན་དར་དེ་ཚོ་གི་གསུང་དེ་ཚོ་དེ་འདྲའི་བརྟག་དཔྱད་འདྲ་པོ་བྱས་མ་མྱོང་དེ་ནི་རྒན་རིན་པོ་ཆེ་གི་ཞལ་བཞུགས་དུས་སྐབས་སུ་ཁོང་རང་གི་སློབ་ཚན་འདྲ་པོ་ཚུན་དུས་ད་འདི་ཚོ་ལ་ཞེ་པོ་དེ་འདྲའི་ཁྱོད་ཚོ་གི་ལུང་འདྲ་མ་དྲངས་ཨ། ལུང་འདྲ་མ་དྲངས་ཨ། དེ་ཞེ་པོ་དེ་འདྲའི་དེ་ནི་སོག་པོ་གི་ཞེ་པོ་ཤེས་གི་མ་རེད། ད་སོག་པོ་ཤེས་ཆེ་བ་འདྲ་པོ་དེ་དེ་ནས་དེ་རེད། ཨོ། རྒྱལ་བ་ལྔ་པ་གི་སློབ་མ་ཛ་ཡ་པཎྜི་ཏ་དང་། དེ་ནས་ཁལ་ཁ་རྗེ་བཙུན་དམ་པ་དང་དེ་ཚོ། དེ་ནས་བོད་ལ་ཡུན་རིང་པོ་སྐུ་ཚེ་ཕྱེད་ཀའི་ཚེ་བོད་ལ་བཞུགས་ཡོད་རེད། ཨ་ནི་སོག་པོ་དེ་བསྟན་དར་ལྷ་རམས་པ་དེ་དེ་ཡང་བོད་ལ་ཁོང་རང་སྐུ་ཚེ་དེ་གི་ཕྱེད་ཀའི་ཚེ་དེ་བཞུགས་ཡོད་རེད། དེ་འདྲ་བོ་དང་དེ་ནས། དེ་ཚོ་གི་བལྟས་ཚེ་ཀྱི་ད་བོད་ཀྱི་རིག་གནས་ལ་རྒྱུས་ཡོད་འདྲ་པོ་ཅིག་རེད་མ་གཏོགས། ད་འདི་ཚོ་སོག་པོ་ལུང་རིགས་བསྟན་དར་འདྲ་པོ་དང་། དེ་ནི་སོག་པོ་བློ་བཟང་ཆོས་འཕེལ་ཟེར་ཡ་འདྲ་པོ་དང་། ད་སོག་པོ་གི་བྲིས་བཞག་པ་དེ་ཚོ་ལ་ད་དཔྱད་གཞི་འདྲ་པོ་བྱས་ན་འགྲིག་གི་རེད་མ་གཏོགས། དེ་ཚོ་དེ་བོད་ལྷ་ས་ལ་དེ་བོད་ལ་ཚོ་གོམ་པ་སྤོས་ནས་ཡོང་མྱོང་མ་རེད། དེ་ཁོ་ཚོ་དེ་རྒྱུས་ཡོད་མ་རེད། བོད་སྐད་ཡག་པོ་ཤེས་གི་མ་རེད། དེ་ཚོ་ག་རེ་བརྩི་ཡ་ཡོད་རེད་ཟེར། འོ་རྟག་པར་གསུང་གི་ཡོད། བྱས་ཙང་དེ་ང་ཚོས་བརྟག་དཔྱད་འདྲ་པོ་བྱེད་དགོས་འདུག་དེ་ཚོ་ནང་ལ་དེ་འདྲའི་མཐོང་བསྡད་འདུག་བྱས་ཙང་དེ་འདྲ་ཡིན་དུས་འདི་ཚོ་དེ་ནས་ལུང་དེ་ཚོ་དེ་ནས་ང་རང་ཚོ་སྡེ་སྲིད་རིན་པོ་ཆེ་སངས་རྒྱས་རྒྱ་མཚོས་མཛད་པའི་རྒྱུ་འབྲས་བཻ་ཌཱུརྱ་སྒམ་པོ་ཡོད་རེད། ཟུར་མཁར་བློ་གྲོས་རྒྱལ་པོས་མཛད་པའི་མེས་པོའི་ཞལ་ལུང་ཡོད་རེད། དེ་ནས་བྱང་པ་རྣམ་རྒྱལ་གྲགས་བཟང་གིས་མཛད་པའི་རྒྱུད་འགྲེལ་ཡོད་རེད། ཟུར་མཁར་མཉམ་ཉིད་རྡོ་རྗེས་མཛད་པའི་རྒྱུད་རྣམ་འགྲེལ་ཆ་ལག་དེ་འདྲ་ཡོད་རེད། དེ་ནས་རྗེ་བཙུན་གཡུ་ཐོག་པ་གསར་རྙིང་གཉིས་ཀྱིས་མཛད་པའི་དཔེ་ཆ་ཡོད་རེད། འོ་དེ་ནས་དེའི་རྗེས་སུ་དེ་ནས་མཁས་པ་གནམ་གྱི་སྐར་མ་ལྟ་བུ་བོད་ལ་དེ་ནས་མང་པོ་ཡོད་རེད། དེ་ཚོ་གིས་མཛད་པ་གི་གསུང་དེ་ཚོ་ལ་དེ་ནས་གཞི་མ་བཞག་ད་འདི་ཚོ་དེ་བྱས་ན་དེ་ནི་འདི་ཚོ་ལེགས་པར་བརྟག་དགོས་འདུག་དེ་འདྲ་པོ་ཅིག་རེད་དེ་འདུག་བྱས་ཙང་ཁྱེད་རྣམ་པ་གིས་རྗེས་མ་བསམ་མནོ་འདྲ་གཏོང་དེ་འདྲ་བྱེད་དགོས་འདུག་ད་དེ་འདྲ་བྱས། ནས་སྣ་ནས་འགག་ཚོགས་དང་ཡ་མའི་རླངས་པ་སོགས་ལ་ཚངས་པ་དབུགས་ཟེར་མེ་བཏབ་པའི་དུ་བ་དུད་པ་སྣ་རྔུབ་བྱེད། ཆོས་འབྱུང་གི་སྣ་སྨན་ཉེ་སྲས་ཟེར། ད་ཆོས་འབྱུང་གི་སྣ་སྨན་ཉེ་སྲས་ཟེར་གྱི་དེ་དཔལ་སྤུངས་སི་ཏུ་བསྟན་པའི་ཉིན་བྱེད་གཙུག་ལག་ཆོས་ཀྱི་སྣང་བ་དེ་ལ་སི་ཏུ་ཆོས་འབྱུང་ཟེར་གྱི་ཡོད་བ། འོ་དེ་ནི་སི་ཏུ་ཆོས་ཀྱི་འབྱུང་གནས་ཀྱི་ཆོས་འབྱུང་གི་སྣ་སྨན་ཉེ་སྲས་ཟེར།